རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་ཁ་ན་ཌའི་བོད་དོན་འཐབ་རྩོད་དང་། གནས་ཚང་རྒྱལ་ཁབ་དེའི་ཆབ་སྲིད་ལ་མཉམ་ཞུགས། རྒྱ་ནག་གཞུང་གིས་ཁ་ན་ཌའི་ཆབ་སྲིད་ལ་ཐེ་ཇུས་བྱེད་ཀྱི་ཡོད་པ་སོགས་ཀྱི་ཉེན་ཁ་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན། བོད་དོན་ལས་འགུལ་བ་དང་། བཟོ་བཀོད་པ་ཉི་མ་རྡོ་རྗེ་ལགས་ཕེབས་ཡོད། ཉི་མ་རྡོ་རྗེ་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་ད་འདས་པའི་ལོ་37གྱི་རིང་ད་ཅིག་བོད་དོན་གྱི་ལས་འགུལ་དེ་ཅིག་འདྲ་མི་འདྲ་ཅིག་སྤེལ་བའི་ནང་ནས་ད་ལས་དོན་གལ་ཆེ་ཤོས་དང་ཨ་ནི་གསར་ཤོས་ཟེར་ན་དེ་ད་གཞུག་ཤོས་དེ་རྒྱ་གར་གྱི་ད་ཨ་རུ་ན་ཅལ་མངའ་སྡེ་ནས་བོད་པ་སྟོང་ཕྲག་གཅིག་ད་ཁ་ན་ཌ་གཏན་སྡོད་གཞིས་ཆགས་བླངས་པའི་འགན་དེ་ཆ་ཚང་ཁྱེད་རང་གིས་འཁུར་བ་རེད། ཨ་ནི་ད་ལྟ་ད་ཨ་རུ་ན་ཅལ་ནས་ཚུར་བླངས་པའི་ཨ་ནི་བོད་པ་དེ་ཚོ་ཅིག་གནས་སྟངས་ག་འདྲ་ག་འདྲ་ཅིག་ཆགས་ཡོད། ད་དེ་བེད་ཞིག་ཞུས་ན་དེ་རེད། 2007ནས་སྐུ་མདུན་གྱིས་ཁ་ན་ཌ་གཞུང་ལ་འབོད་སྐུལ་ཞུས་བྱས། དེ་འདྲ་ཕྱིན་དེ་ག་ལྟར་ད་པྲོ་ཇེཀ་དེ་ལ་མི་སྟོང་ཕྲག་གཅིག་ཨ་རུ་ན་ཅལ་གནས་བསྡད་པའི་ད་ལྟ་བོད་པའི་སྐྱབས་བཅོལ་དེ་འདྲ་ཅིག་ལེན་ཡས་ཀྱི་འཆར་གཞི་དང་ལས་འགན་བྱུང་རེད། ངའི་ངོས་ནས་འདི་ག་དམིགས་ཡུལ་རེད་ག་ཡིན་ད་ཟེར་ན་དེའི་སྐབས་དེ་ལ་མ་འོངས་པའི་སྐྱབས་མགོན་ཅིག་ཞལ་མ་བཞུགས་སྐབས་དུ་ང་ཚོ་བོད་རིགས་སྤུན་ཟླ་ཟེར་ནས་གང་ལྟར་འགན་ཅིག་འཁྱེར་མཁན་ཅིག་བྱུང་ན་ཟེར་ནས་དེ་འདྲའི་ཅིག་གི་ད་རྒྱུ་མཚན་འབྱོར་བ་དེ་འདྲ་ཅིག་སླེབས་རེད། ད་ད་ལྟའི་ཆ་བྱེད་དུས་འཚོ་བ་ཆེད་དུ་ཡག་ཐག་ཆོད་ཡོད་རུང་གང་ག་ཡག་ཐག་ཆོད་བྱས། ང་ཚོས་སྔོན་ནས་འཆར་གཞི་སྒྲིག་དུས་ནས་ཁོ་ར་ད་ག་རེད་ཅིག་ག་དུས་ཡིན་ནའི་ཅིག་གཞུང་ལ་གནས་མི་དགོས་ཅིག་སྐྱོབ་གསོ་ཟ་མི་དགོས་བྱས། ཡོང་དུས་ཙམ་པ་སློབ་སྦྱོང་ཡོད་མེད་རེད། ཉམས་མྱོང་ཡོད་མེད་རེད། གང་ལྟར་འཚོ་བ་གང་ལྟར་རང་སྐྱོང་བྱེད་ཐུབ་ཡས་ཅིག་ང་ཚོས་ཐབས་ཤེས་དང་གྲ་སྒྲིག་བཟོ་གི་ཡིན་ཟེར་ཅིག་དེ་འདྲས་བྱེད་དུས་ཙམ་པ་ང་ཚོས་མི་ལེན་བྱས། དཔེར་ན་མི་ཆ་ལྟ་དུས་ཙམ་པ་བརྒྱ་ཆ་60་60་རེ་གྲངས་ཅིག་འཛིན་གྲྭ་12ཐོན་མེད་པ་ཅིག་སླེབས་ཀྱི་ཡོད་རེད་རུང་། དེ་ནས་བརྒྱ་ཆ་དེ་ནས་ཕྱེད་ཀ་ཅིག་ད་སློབ་གྲྭ་རྒྱུན་འགྲོ་མ་མྱོང་བ་འདུག་དེ་འདྲས་ཅིག་ཡིན་པ་ཡིན་ནའི་ག་ད་འཚོ་བ་སྐྱེལ་ཐུབ་ཡས་ཅིག་བཟོས་ཐུབ་པ་རེད་རུང་། དེ་བྱེད་དུས་ཙམ་པ་འཚོ་བ་རང་སྐྱོང་ཆེད་དུ་ཡག་ཐག་ཆོད་ཡོད། ད་དེ་ང་ཚོས་ཀྱི་ཅིག་གི་ཁོ་ཚོའི་མ་འོངས་པའི་ཡག་པོ་ཆགས་ཐུབ་མི་འདུག་ཟེར་ཁང་པ་ཉོས་ཐུབ་མི་འདུག་དང་། མོ་ཊ་རྫིག་པོ་བཏང་ཡས་འདུག་མི་འདུག་དང་དེ་འདྲའི་བཙལ་བ་བྱེད་དུས་ཙམ་པ་ཁང་པ་ཉོ་མཁན་དཔེར་ན་ཀལ་གྷ་རི་ཨལ་བྷར་ཊ་ཆ་བཞག་ནས་40་50ཅིག་ཡོད་ཀྱི་རེད། ཝིག་ཊོ་རི་ཡ་ཟེར་དེ་བ་ལས་ཡོད་རེད། ཝན་ཁུ་ཝར་ལས་དེ་འདྲ་ཁ་སང་ངས་ཅིག་བཤད་དུས་ཙམ་པ་ངས་ཁ་ཐུག་རང་བཙལ་རྒྱུ་ཞིག་མི་འདུག་བརྒྱ་ཆ་70ཅིག་གིས་ཕལ་ཆེར་ཁང་པ་ཉོས་ཡོད་སྲིད་འདུག་རུང་། ཝན་ཁུ་ཝར་དུ་ཁང་པ་དཔེ་མ་སྲིད་གོང་ཆེན་པོ་རེད་ཅེ་ན། འདི་ག་ནང་བཞིན་ཊོ་རོན་ཊོ་ལ་བྱས། ཨ་ནི་ཨོ་ཊ་ཝ་ལ། དེ་འདྲས་བྱེད་དུས་ཙམ་པ་འཚོ་བ་ཆེད་དུ་ཡར་རྒྱས་ཞེ་དྲག་འགྲོ་ཡོད་རེད། དེ་ཡག་ཐག་ཆོད་ཆགས་ཡོད་རེད། ད་འདི་ནང་ལ་ཡང་ཁ་ཤས་ཅིག་འཕྲོ་བརླག་ཡས་འགྲོ་ཡས་ཀྱི་ཉེན་ཁ་ཆགས་ཀྱི་འདུག་ང་ཚོ་ཁ་ཅིག་གཞོན་སྐྱེས་ཚོ་སླེབས་ཡོད་རེད་བ། དེ་ཚོ་ང་ཚོ་གཟབ་གཟབ་བྱེད་དགོས་ཡས་ཅིག་དེ་རེད་འདུག་བསམ། ད་དེ་ཚོ་མང་ཆེ་སྤྱི་མཐུན་ཚོགས་པ་ཚོས་འགན་འཁྱེར་ཡས་རེད་ཅིག་ཆགས་ཀྱི་འདུག་ཨ། ང་ཚོའི་ངོས་ནས་ཚོགས་པའི་བཙུགས་ཡས་ཀྱི་དེ་གཙོ་ཆེ་ཤོས་དེ་ཁོང་ཚོ་གང་མགྱོགས་མགྱོགས་ཅིག་ལེན་ཐུབ་བྱས། ཨ་ནི་དཔལ་འབྱོར་རོགས་རམ་མེད་པ་བྱས་ནས་ག་ད་འཚོ་བ་གི་དེ་བྱས་ཆར་ཁ་ན་ཌ་གཞུང་གི་དཔེར་ན་དཔལ་འབྱོར་པེ་ཤག་དམའ་མོ་ཅིག་འདི་ནང་ལ་བཏང་ཡོད་མ་རེད། དེ་ག་ནང་བཞིན་ང་ཚོའི་གཞན་དག་ལས་ཀའི་དངུལ་ཡོད་དེ་སློང་ཆེན་པོ་དེ་འདྲ་ཁྱེར་མ་རེད། ཁ་སང་ང་ཚོས་བྱེད་ཐུབ་ཡས་དེ་དང་པོ་དེ་ལ་ལས་ཀ་བྱེད་མཁན་ཚང་མ་གླ་ཆ་ཁྱོན་ནས་མེད་པ་བྱས་ནས་མ་གཏོགས་གླ་ཆ་ཡོད་རྒྱུ་མི་གཅིག་ཡང་མེད་རེད་བ། ང་རང་ཡིན་པའི་དེ་ལོ་10ཙམ་གླ་ཆ་ཁྱོན་ནས་མེད་པ་ལས་ཀ་ཅིག་བྱེད་དགོས་རེད། དེ་ག་ལ། དེ་འདྲས་བྱས། འགྲོ་སོང་དེ་ག་དུས་ནས་ང་ཚོའི་བཏང་སྟངས་དང་དེ་སྲིད་ཇུས་ཀྱི་ཉམས་བྱེད་དུས་ཙམ་པ། མི་རེ་རེ་ཚུར་ལེན་ཡས་ལ་ང་ཚོས་ཕལ་ཆེར་ཌོ་ལར་600ལྷག་ཡས་གནས་ཡོད་མ་རེད་རེད་བ། དེ་ད་གནམ་གྲུའི་འགྲོ་སོང་ར་དེ་ཚོ་ཁ་ན་ཌ་གཞུང་བུ་ལོན་ལེན་ཡས་བྱས་འདུག་བྱས་ནས་དེ་བྱེད་དུས་ཙམ་པ་སྤྱིར་བཏང་ཡག་ཐག་ཆོད་ཆགས་ཡོད། ད་མ་འོངས་པའི་རེ་བ་ག་རེ་ཡོད་ཟེར་ན་མ་འོངས་ད་ཕ་གིའི་བོད་སྤྱི་ཡོངས་ཆེད་དུ་ཕན་ཐོགས་ན་བསམ་ཡས་བྱས། འདི་མ་ཚད་ཀྱི་ཕ་གིའི་གི་གཞིས་ཆགས་ཀྱི་གཡས་གཡོན་གྱི་ཡུལ་མི་ཚོ་ལ་ཅིག་རོགས་པ་བྱས་མཐུན་འབྲེལ་ཡག་རུ་ཡོང་ན་བསམ་བྱས། ཁ་སང་ཁོ་ཚོ་གཙོ་བོ་ལེན་དགོས་ཡའི་རྒྱུ་མཚན་དེ་ག་རེ་ཟེར་ན་ཕ་གིའི་ཨ་རུ་ན་ཅལ་དམིགས་བསལ་རྒྱ་གར་བཙན་བྱོལ་ནང་ཡོད་པའི་དམིགས་བསལ་ཨ་རུ་ན་ཅལ་ནང་ལོགས་ལ་ཅིག་གི་ཡུལ་མི་གི་འགྲིག་མ་འགྲིག་བྱས་ཕ་གིའི་གཡས་གཡོན་ཟིང་འདྲ་མ་འདྲ་ཡོད་དུས་ཙམ་པ་ཅིག་གི་དེ་གནས་ཁག་པོ་ཆགས་འདུག་སྐུ་མདུན་ཐུགས་ཁྲལ་དང་རང་འདུག་ཨང་། དེ་ཡིན་དུས་ཙམ་པ་ད་འདི་སྡུག་རུ་མ་ཆོག་ར་བྱས་དེ་ང་སེམས་ཁྲལ་འདི་ཏོག་ཙམ་ཅིག་ཡོད་རེད་བ། མཚམས་རེ་ཅིག་ཕ་གིར་ཕྱིན་ཡང་ང་ཚོ་ཅིག་བསྡད་མ་ཤེས་ཅིག་འདྲ་མ་འདྲ་བྱས་དཔལ་འབྱོར་ཡག་ཐག་ཆོད་ཅིག་རྫིག་པོ་ཅིག་འཁྲབ་ཅིག་བྱེད་དུས་ཙམ་པ་ཡུལ་མིའི་ཕྲག་དོག་དང་ང་རྒྱལ་ཆགས་བྱས་སྡུག་ཆགས་མི་འདུག་འདི་ཅིག་གཟབ་གཟབ་བྱེད་རོགས་བྱས་ན། ཨ་ནི་ཕལ་ཆེར་ཨ་ནི་འདི་གཅིག་བྱས་ཨ་ནི་སྤྱི་ཡོངས་ཆེད་དུ་ཕན་ཐོགས་ཅིག་ཕན་ཐོགས་ན་དེ་མ་གཏོགས་འཚོ་བ་སོ་སོའི་རང་སྐྱོང་ཁྱེད་ཧང་སང་ཡ་ཁྱེད་མི་འདུག་རེད་བ། ངས་ཀྱང་དེ་ཡིན། ཁོ་ཚོ་འཚོ་བ་ཆེད་དུ་ངས་འགན་འཁྱེར་དགོས་ཡ་ཁྱེད་མི་འདུག་མང་ཐག་ཆོད་ཡོད་རེད། ང་ལས་འཇོན་པ་མི་ག་ཚོད་ག་ཚོད་པ་སྟོང་ཕྲག་སྟོང་ཕྲག་མང་པོ་བཏང་བྱས་ཁོ་སོ་སོའི་དཔལ་འབྱོར་ཡག་ཐག་ཆོད་བཟོས་ཅིག་བསྡད་ཡོད་རེད་བ། དེ་འདྲས་ཁྱེད་ཁྱད་པར་ཁྱེད་མཐོང་མི་འདུག་དེ་ཁྱད་པར་ངས་ཧང་སང་ཡ་ཁྱེད་མི་འདུག་བསམ་བྱུང་། ཁོ་རང་ཚོ་ཅིག་མི་གཅིག་བཏང་དུས་ཁོང་ཚོ་བཟའ་ཟླ་བུ་ཕྲུག་ར་དེ་འདྲ་མང་པོ་དེ་ཚོ་ཚང་མ་སླེབས་ཚར་རེད། ད་དེ་ཚོ་གང་བསྡོམས་བྱས་ཕལ་ཆེར་ད་ལྟའི་ཆ་བྱེད་དུས་ཙམ་པ་ངས་སེམས་སྟོང་ཕྲག་4ལྷག་ཆགས་ཡོད་རེད་བསམ་འདུག་རེད་བ། དེ་གཅིག་ང་ཚོའི་གི་སྒྲིག་འཛུགས་དང་ད་ཚོགས་པ་རེད་དེ་ ལས་ཀ་ཚར་བ་དང་ང་ཚོས་སྒོ་བརྒྱབ་བཞག་ཡིན། དེ་མ་གཏོགས་ཁྱེད་རྒྱུ་མཚན་གང་ཡང་མི་འདུག་རེད་བ། བསྡད་དགོས་ཡ་གང་ཡང་ཡོད་མ་རེད། ལས་ཀ་དེ་གང་དུས་ཚོད་ཀྱིས་བདེན་པ་བྱས། དེ་བྱེད་དུས་ཚར་ཚར་དུས་ཙམ་དེའི་གཞུག་ལ་ང་ཚོ་གིས་ཅིག་ཐོ་རྙེད་དེ་འདྲ་མ་བྱུང་ག་འདུག་རེད་བ། ཅིག་བྱས་ན་གལ་ཆེན་པོ་འདུག་བསམ་གྱི་འདུག་ད་སུ་ཡིན་ནའི་འགན་འཁྱེར་བྱས་རེད་བ། ཅིག་བྱེད་བྱས་ག་བ་ལས་དེ་ནས་ངས་འདུག་སེ་བྱས་ཏེ་ལྟ་བྱས། ད་ཨང་གྲངས་ཕར་ཚུར་བརྩིས་དུས་ཙམ་པ་ཚོད་དཔག་བྱེད་དུས་ཙམ་པ་4000་ལྷག་ཙམ་སླེབས་ཚར་ཡོད་རེད་བསམ་གྱི་འདུག་ད་དེ་ནས་ཁ་ན་ཌ་རྒྱལ་ཡོངས་ལ་ཅིག་སྤྱི་ཡོངས་ཀྱི་རོབ་ཙམ་བྱས་ན་བོད་པ་ག་ཚོད་ཙམ་ཡོད་རེད་ཟེར་གྱི་ཡོད་རེད། ཨ་ནི་ཅིག་ལྷག་པར་དུ་བོད་པ་མང་རུ་འགྲོ་དུས་ཅིག་བོད་དོན་འཐབ་རྩོད་ཀྱི་ནུས་པ་དེ་ཤུགས་ཆེ་རུ་ག་ཚོད་ཙམ་འགྲོ་གི་འདུག་ད་སྤྱི་ཡོངས་བོད་པའི་ང་ཚོའི་ཚོད་དཔག་ཕར་ཚུར་བྱེད་དུས་ཙམ་པ་14000་5000་ཙམ་ཡར་སླེབས་མེད་འགྲོ་ཟེར་གྱི་རེད་བ། འདི་གཅིག་བྱས། ཨ་ནི་ཁེ་ན་ཌ་གཞུང་གིས་ཡང་ཅིག་མི་འབོར་རྩིས་བརྒྱབ་པ་དེ་གཅིག་བལྟས། དེའི་ནང་ཁེ་ན་ཌ་གཞུང་གིས་ཡང་མི་འབོར་རྩིས་བརྒྱབ་དུས་ཙམ་པ་སྐད་ཡིག་ག་རེ་ཤེས་མ་ཤེས་ཅིག་རྩིས་རྒྱག་གི་རེད། ཡིན་ནའི་འདི་ལྟ་ཡ་གལ་ཆེན་པོ་ག་རེ་འདུག་ཟེར་ན། དེ་ད་ཉུང་མཐའ་ག་ཚོད་ཡོད་མེད་ཆགས་དགོས་རེད་བ། མི་ཉུང་ཤོས་ག་ཚོད་ཡོད་མེད་ཟེར་གྱི། དེའི་ནང་བྱེད་དུས་ཙམ་པ་དཔེར་ན་ཊོ་རོན་ཊོ་ཡིན་ལ་ཡིན་དུས་ཙམ་པ་ཕལ་ཆེར་6000་7000་ཅིག་གིས་འདི་བྱེད་འདུག་ད་འདི་ལས་མང་ང་ཅིག་མ་གཏོགས་ཡོད་མ་རེད། མང་ང་དེ་ལ་མང་ཆེ་ཐོ་བརྒྱབ་པའི་སྐབས་དེ་ལ་ལན་ག་རེ་བརྒྱབ་མ་བརྒྱབ་ད་བྱེད་དུས་ཙམ་པ་འདི་ཅིག་བྱས། ད་བོད་སྤྱི་ཡོངས་དང་བོད་དོན་གྱི་ཆེད་དུ་རྒྱ་ཆེའི་ནང་ལོགས་ལ་བཀའ་མོལ་ཡོང་མ་ཡོང་ད་ཅིག་ཡོད་རེད་བ། དེ་ད་ཐབས་སྐྱོ་བ་ཟེར་དགོས་རེད། ང་ཚོ་དེ་ཅིག་བློ་ཕམ་ཟེར་དགོས་རེད། ལོ་10་15་ནང་10་ནང་ལོགས་ལ་རེད། ད་དེ་ན་ཅིག་བོད་དོན་གྱི་གནས་ཚུལ་ཅིག་གི་དེ་ལ་དོ་སྣང་ཉུང་རུ་ཆགས་འགྲོ་གི་འདུག་མཐོང་གི་འདུག་རེད་བ། ག་ཟེར་ན། རྒྱ་མི་དང་བོད་པའི་གི་འབྲེལ་བ་སྐད་ཆ་བཤད། རྒྱ་མི་དང་བོད་པ་ས་རྒྱ་མི་དང་ལུང་པ་ཁེ་ན་ཌ་དཔེར་ན་འབྲེལ་བ་སྐད་ཆ་དང་འདི་འདྲའི་བཀའ་མོལ་ག་དུས་ཡོང་བའི་སྐབས་དེ་ལ་བོད་དོན་གྱི་བོད་མིང་ཙམ་ཡང་ཐོན་ཁག་པོ་ཁག་པོ་ཆགས་བསྡད་ཀྱི་འདུག་མང་ཆེ་རེད་བ། མང་ཆེ་དེང་སང་ད་ཁ་ཅིག་ཤིན་ཅང་དང་ཨ་ནི་གཞན་དག་གི་གནས་ཚུལ་དེ་འདྲའི་སླེབས་མ་གཏོགས་ཙམ་པ་བོད་དོན་གྱི་གནས་ཚུལ་དེ་ཉུང་བྱས་ཏེ་སྐྱོན་བཟོ་ར་དེ་ད་ང་ཚོ་མི་མགོ་འཁོར། ནང་འཁྲུག་དེ་མགོ་འཁོར་ཏེ་ནང་གི་རྩོད་པ་དེ་ལ་མགོ་འཁོར་བྱས་ཕྱི་ལོགས་ག་རེ་ཡོད་མེད་དང་འདི་བརྗེད་འགྲོ་འདུག་ཨ། རེད། ད་ཅིག་བོད་པ་ཚོ་ཅིག་བོད་དོན་འཐབ་རྩོད་ཀྱི་འདི་མུ་མཐུད་ནས་རྒྱུན་འཁྱོང་བ་གལ་ཆེན་པོ་ཡིན་པ་གང་ཞིག་ལ་ད་སོ་སོ་གནས་སའི་རྒྱལ་ཁབ་དེ་ད་མི་ཁོངས་ཚུད་ཚར་དུས་རྒྱལ་ཁབ་དེ་ཆབ་སྲིད་ཞུགས་ཡ་དེ་གལ་ཆེན་པོ་རེད། དེ་ནང་ཞུགས་ནས་ནི་བོད་དོན་ནི་ཅིག་ལས་དོན་སྒྲུབ་ཡ་ར་གོ་སྐབས་ལེན་ཡ་དེ་མང་པོ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ལགས་རེད། ཁེ་ན་ཌ་ཡིན་ན་ཅིག་དེ་ད་ལྟ་ཅིག་ཡག་ཐག་ཆོད་ར་ཅིག་མི་འདུག་གས། ཅིག་ཁེ་ན་ཌའི་ཆབ་སྲིད་ནང་ཞུགས་ཡ་ར་དེ་ཚོ། ད་འདི་ཚོ་ད་ཡོད་པ་དང་ལ་དེ་རེད་བ། འདི་ག་ནང་བཞིན་གྱི་ང་ཚོའི་ནང་བྱེད་ཐུབ་མཁན་དང་འོས་པ་དེ་ཚོ་ནང་སྔོན་དང་མ་འདྲ་ཞེ་དྲག་མང་རུ་ཕྱིན་ཡོད་རེད་བ། འདི་གི་དཔག་པའི་སྲིད་དུ་ད་མཐའ་མ་དེ་ལ་ང་རང་ཚོའི་མིའི་དངོས་སུ་དེ་འདྲའི་ཆབ་སྲིད་ནང་འཛུལ་འདུག་མི་འདུག་དང་། ནམ་རྒྱུན་ཅིག་གི་ང་རང་ཚོའི་གི་གསར་འགྱུར་དང་ཨ་ནི་དྲ་རྒྱའི་ནང་ལོགས་ཕར་ཚུར་ཅིག་བོད་ཡིག་ཅིག་མཐོང་བསྡད་པ་དེ་དེ་ལ་ད་འགྲིག་མ་རེད་བ། དེའི་ཕྱིན་ནས་ངས་འཐོམ་བསྡད་ཤག་ཟེར་དེ་ཟེར་བ་རེད་བ། ཕྱིའི་ཁེ་ན་ཌ་ནང་ལོགས་ཀྱི་ཚགས་པར་ནང་དང་གསར་འགྱུར་ནང་ལ་བོད་དོན་སྐོར་སླེབས་ཀྱི་འདུག་མི་འདུག་བོད་སྐད་ཆ་དེ་སླེབས་ཀྱི་འདུག་མི་འདུག་ལྟ་དུས་ཙམ་པ་ཉུང་རུ་ཕྱིན་ཤག་ཟེར་དེ་ངས་དེ་ཟེར་གྱི་ཡོད་རེད་བ། ང་རང་ཚོ་ནང་ལོགས་མགོ་འཁོར་བྱས་ཅིག་དེ་ག་དུས་ནས་མཐོང་བསྡད་དུས་ཙམ་པ་དེ་ལ་བལྟས་བྱས་ཡག་པོ་འདུག་ཟེར་དུས་ཙམ་པ་དེ་ཕལ་ཆེར་འདི་ནོར་འདུག་བསམ་གྱི་འདུག་ནོར་འཁྲུལ་ཆགས་ཡ་ཅིག་ཡོད་རེད་བ། འདི་བྱེད་དུས་ཙམ་པ་བློ་རེ་བདེ་བྱས་ད་འོ་འདི་འདུག་བ་ཟེར་བྱས་ཡོད་རེད་བ། ཅིག་གནད་འགག་དངོས་གནས་ལ་ཕན་ཐོགས་ཡ་ཅིག་རྩ་དོན་ཆེད་དུ་ག་རེ་ཕན་ཐོགས་ཡ་ང་ཚོ་གནས་ཚུལ་ག་རེ་བྱུང་སོང་ཟེར་ཅིག་ཡོད་རེད་བ། དེ་བྱས་ཨ་ནི་རྒྱ་མི་དང་ཁེ་ན་ཌ་གི་འབྲེལ་བ་དེ་ད་ནང་བཞིན་དེ་འདྲ་སྡུག་པ་བྱུང་མྱོང་ཡོད་མ་རེད་བ། དེའི་སྐབས་དེ་ང་ཚོས་གོ་སྐབས་ལེན་ཐུབ་འདུག་མི་འདུག་ཟེར། དེའི་སྐབས་ལ་བོད་དོན་གྱི་རྩ་དོན་ཆེད་དུ་བཀའ་མོལ་དེ་སླེབས་ཀྱི་འདུག་མི་འདུག་ལྟ་དུས་ཙམ་པ་ཨ་ནི་དེ་ང་ཚོས་ཕལ་ཆེར་རྗེས་ལུས་སུ་ཐེབས་མེད་འགྲོ་བསམ་པའི་དེ་མཐོང་འདུག་ད་ངས་ཞུས་དེ་ཡིན། ད་ང་ཚོས་འགྲིག་ཤག་གཉིས་ཡག་པོ་ཆགས་ཡོད་ལབ་པས་དེ་ལས་སླ་པོ་རེད། མིས་དགའ་པོ་དགའ་པོ་བྱེད་ཀྱི་རེད་བ། ད་ང་རང་ཚོས་ལྟ་དུས་ཙམ་པ་ག་རེ་འགྲིག་མི་འདུག་དེ་ང་ཚོ་ག་འདྲ་བཟོ་བཅོས་རྒྱག་དགོས་འདུག་ཡར་རྒྱས་ག་འདྲ་བཏང་དགོས་འདུག་སྐྱོན་དེ་ག་ནས་ཡོང་གི་འདུག་ལྟ་ཡ་དེ་གལ་ཆེན་པོ་མཐོང་གི་འདུག་བསམ་གི་འདུག་རེད། ད་དེ་གནད་འགག་ཅིག་ད་ལྟ་ཁྱེད་རང་ང་ཚོ་དཔེ་དེ་ནང་ཁོངས་མགོ་འཐོམ་བསྡད་འདུག་ཟེར་ཁྱེད་རང་ཅིག་གསུངས་སོང་། དེ་དངོས་གནས་ཅིག་ང་ཚོ་དེ་འདྲ་ལྟ་ཚུལ་ར་ཅིག་ཡོང་གི་འདུག་ད་དེ་ཡང་ཅིག་བོད་པ་གཅིག་པོ་ཨེ་ཡིན། ཅིག་མི་རིགས་ཚང་མ་ཅིག་དྲ་རྒྱ་ར་འདི་འདྲ་གསར་པ་ཅིག་དར་ཡོང་དུས་ཅིག་བོད་པ་གཅིག་པོ་དཀའ་ངལ་ཨེ་ཡིན། ཅིག་དྲ་རྒྱ་ར་འདི་འདྲ་ནང་ནས་ཅིག་དར་ཡ་དང་ཨ་ནི་ཅིག་ཁ་ཕྱི་བལྟས་ལོག་ཡ་དེ་ནང་ཁོངས་རང་མིན་པ་དེ་ཚོ་ཅིག་བོད་པ་ཚོ་བསམ་བློ་བཏང་སྟངས་དེ་ཅིག་བསམ་བློ་གཏོང་ཕྱོགས་དེ་ག་འདྲ་རེ་ཅིག་བྱས་ན་ཡག་གི་རེད། དེ་སྤྱི་བཏང་ད་རེད། ཁྱོད་གསུངས་དེ་རེད་བ། ཡིན་ནའི་ང་ཚོས་དེའི་བར་དུ་དེ་ང་ཚོས་ག་རེ་ཤེས་ཀྱི་མི་འདུག་ཟེར་ན། ག་རེའི་སྐོར་ང་ཚོས་དེ་ང་བསམ་བློ་བཏང་ཐུབ་ཀྱི་མི་འདུག་ཟེར་གྱི་རེད་བ། དེ་བྱེད་དུས་ཙམ་པ་ད་རྒྱལ་ཁབ་ལ་ལྟ་དགོས་རེད་བ། ག་རེ་བེད་སྤྱོད་བཏང་འདུག་རྒྱ་ནག་གི་འཕྲུལ་ཆས་བེད་སྤྱོད་བཏང་ཡ་དེ་བྱས། ཊེ་ལེ་ཀོ་མུ་ནི་ཀེ་ཤན་དེ་བེད་སྤྱོད་བཏང་སྟངས་ཅིག་ཡོད་རེད་བ། འདི་གཅིག་བྱས། འདིའི་མཉམ་དུ་ད་བིག་ཌེ་ཊ་དང་ཌེ་ཊ་སའེན་སི་དང་འདིའི་མཉམ་དུ་མིའི་གི་གཤིས་ཀ་སློབ་སྦྱོང་ད་ཧིའུ་མན་སའི་ཁོ་ལོ་ཇི། ཧིའུ་མན་བི་ཧེ་ཝི་ཡར་སློབ་སྦྱོང་བྱེད་བྱས། འདིའི་གི་ལག་ཆ་བེད་སྤྱོད་བཏང་སྟངས་ཅིག་ཡོད་རེད་བ། ངས་སྔོན་མ་ནས་ཞུས་བསྡད་ཀྱི་ཡོད། དཔེར་ན་ཝི་ཆེ་ཊི་ལྟ་བུ་ཅིག་ཡིན་པའི་སྐབས་དེར། ཝི་ཆེ་ཊི་ནང་ཁོ་ཚོས་སྐུ་མདུན་སྐུ་པར་ཡར་མར་བཀྲམ་མ་བཀྲམ་ཟེར་དེ་ཁོ་ཚོ་གནད་འགག་ཞེ་དྲག་རང་ཡོད་མ་རེད། ད་མི་བཀག་ཡ་དང་ཟིན་ཡ་ཡིན་པ་བྱས། དེ་ལས་གལ་ཆེ་ག་རེ་ཟེར་མིའི་བསམ་ཚུལ་ག་རེ་འདུག་ཟེར་གྱི་ཡོད་རེད་བ། མི་གི་ད་དཔེར་ན་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་དགོས་ཡོད་ན། དེ་ག་རེ་ཚིག་ག་རེ་བེད་སྤྱོད་བཏང་ན་སྐད་ཆ་ག་རེ་བཤད་པ་ནི་བཏང་ཐུབ་འདུག་ཟེར་དེའི་སློབ་སྦྱོང་དེ་བྱས་ཡོད་རེད་བ། དེ་ངས་ད་ཆོབ་ལངས་བྱས་ཟེར་གྱི་དངོས་གནས་ཡིན། རྒྱ་ལ་ད་ལྟ་འཕྲུལ་ཆས་བེད་སྤྱོད་བཏང་སྟངས་དེ་ད་ལྟ་ཝི་ཆེད་ཀྱི་དབྱིན་ཡུལ་གང་ག་ཡིན་དུས་ཙམ་པ་ཐམས་ཅད་མཁྱེན་པ་བཟོ་རེད། ཐམས་ཅད་མཁྱེན་པའི་གི་ལག་ཆ་དེ་ད་ལྟ་བར་དུ་འཛམ་བུ་གླིང་ནང་ལོགས་ལ་རྒྱལ་ཁབ་ཡིན་ནའི་རེད། དཔོན་རིགས་ཁག་ཡིན་ནའི་སུ་གཅིག་ལ་ལག་ཆ་དེ་འདྲ་མེད་པ་ཅིག་རྒྱ་གིས་བེད་སྤྱོད་བཏང་གི་ཡོད་རེད། དེའི་སྐོར་ལ་ང་ཚོས་ཁྱོན་ནས་ཤེས་མཁན་མི་འདུག་དེའི་སྐོར་ལ་བསམ་བློ་བཏང་ཐུབ་མི་འདུག་བ། དེའི་གི་ད་དེ་བྱེད་དུས་ང་ཚོ་སྤྱི་ཚོགས་ནང་ལོགས་འཁྲུག་བསྡད་དུས་རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ཁོ་དེ་ག་སེ་ཆགས་པ་གི་མ་རེད་བ། རྒྱུ་མཚན་ཅིག་ཡོད་རེད། མཐའ་ནས་ཅིག་ལྟ་ན་བྱེད་མཁན་ཅིག་ཡོད་རེད་བསམ་གྱི་འདུག་དེ་ང་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་ང་ཚོས་སློབ་སྦྱོང་བྱེད་སྟངས་ག་རེ་འདུག་ཟེར་ན་གལ་ཆེན་པོ་དེ་ང་རང་ཚོའི་ནང་ལོགས་ལ་ག་རེ་ག་རེ་ཚོ་ག་རེ་ཡོང་གི་འདུག་ཟེར་དེ་ཁག་པོ་རེད་བ། དེ་ང་ཚོ་དཔལ་འབྱོར་འདང་གི་མ་རེད། ཤེས་ཡོན་འདང་མ་རེད། ཚད་དང་འབྱོར་བ། ཡིན་ནའི་རྒྱལ་ཁབ་ཁག་ཅིག་ལ་འགའ་ཤས་བྱུང་བ་རེད། ད་ལྟ་ཨོ་སི་ཀྲེ་ལི་ཡ་གི་ཉི་མ་ཡང་སེ་དེ་ག་འབད་བརྩོན་བྱེད་ཀྱི་ལྟ་བུ་རེད། ནིའུ་ཛི་ལན་གྱི་ད་ག་རང་བྱུང་ཡོད་རེད། ཁེ་ན་ཌ་ལ་ད་སང་ལོ་གཅིག་གཉིས་རིང་ག་ལ་དེ་ག་གནས་ཚུལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་བ། དེ་ན་རྒྱ་མི་གིས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ག་འདྲས་ཅིག་བེད་སྤྱོད་བཏང་གི་འདུག་ད་ཚིག་བཤད་ན་མེད་ན་ཇུས་གཏོགས་སོགས་ལ་ག་འདྲས་བྱེད་ཀྱི་འདུག་དཀྲུག་ཤིང་ག་འདྲས་རྒྱག་གི་འདུག་དེ་ན་དཀྲུག་སྟངས་དང་བེད་སྤྱོད་བཏང་སྟངས་འབྱོར་བ། དེ་དེ། བོད་པ་ཚོ་ངོས་ཟིན་དགོས་ཀྱི་འདུག་ད་ཡང་སེ་ཡོང་གི་ཡོད་རེད་བ། ད་རྒྱལ་ཁབ་གཞན་དག་དེ་ཚོ་ལ་བྱེད་ཀྱི་བྱེད་མཁན་དེ་སུ་རེད། ད་ཙམ་པ་ཡུ་ནའི་ཊེཌ་ཕ་རོན་ཊི་གི་དེ་ལས་ཁུངས་དེ་སླེབས་ཀྱི་ཡོད་རེད་བ། འཐབ་ཕྱོགས་གཅིག་གྱུར། ཨོ། ད་དེ་ཡིན་དུས་ཙམ་པ་བོད་པ་ལ་ད་ཡིན་ད་ཡིན། རེད་བ། བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཁོ་ཚོས་འདིའི་བར་དུ་ལ་ལས་ཀ་བྱེད་དེ་གལ་ཆེ་ཤོས་ར་ཅིག་ཆགས་ཀྱི་མེད་འགྲོ་རེད་བ། བྱེད་བཞིན་པ་རེད་བ། ད་འདིའི་གནས་ཚུལ་འདིའི་སྐོར་ལ་ངས་ཕལ་ཆེར་ད་ལོ་20་རྩ་གྲངས་30་འདུག་བྱས་ཞིབ་འཇུག་བྱས་ལྟ་དེ་བཀྲོངས་བསྡད་བསྡད་ཀྱི་ཡོད། ང་རང་དབྱིངས་ར་ཤེས་བྱས་རེད་བ། དེ་ཆེད་དུ་ཁེ་ན་ཌ་ནང་ལོགས་ལ་རེད། སྔོན་མ་ནས་ང་ཚོས་ལབ་བསྡད་དུས་རེད། ད་འདྲས་བྱེད་ཀྱི་རེད་གཉིས་ཆུ་ཙམ་པ་ཡ་མེད་རེད། ཡ་བཏང་དགོས་མ་རེད། བཤད་མཁན་ཉན་མཁན་ཡོད་མ་རེད་བ། ད་དེ་དུས་ཙམ་པ་ཡིན་དོ་དེ་རེད། རྒྱ་མི་མཉམ་དུ་ང་ཚོ་འབྲེལ་བ་བྱས་ནས་ནི་ཁོ་ཚོ་སློབ་སྟོན་ཡག་པོ་བྱེད་བྱས་ང་ཚོས་ཀྱིས་ནི་ཁོ་ཚོ་ཅིག་ལབ་ཐུབ་པ་རེད་ཟེར་འདྲ་བོ་བཤད་བསྡད་ཡོད་རེད། ད་བྱས་ཙང་མཐོང་ཡོང་གི་འདུག་ཨ། མཐོང་དུས་ཙམ་པ་ང་ཚོས་ད་རེད། ད་དེ་ནས་བོད་པ་ཚང་མས་ད་སྔོན་ཆད་ཡིན་ན་བོད་དོན་འཐབ་རྩོད་འདི་ཡང་ནས་ཅིག་ནུས་པ་ཆེན་པོ་ཅིག་ཐོན་གི། ད་དེང་སང་ཐོན་གི་མི་འདུག་ཟེར་དེ་འདྲ་སྐད་ཆ་བཤད་མཁན་མང་པོ་ཅིག་ཡོང་གི་འདུག་གལ་སྲིད་སྐད་ཆ་དེ་ཚོ་ཅིག་བདེན་པ་ཡིན་པ་ཡིན་ན། ད་ཁྱེད་རང་ལོ་37་ལྷག་གི་ནས་བོད་དོན་འཐབ་རྩོད་ཀྱི་ཉམས་མྱོང་དེ་ཡོད་དེ། སྔོན་ཆད་ནས་ནུས་པ་ཐོན་དགོས་ཡ་ད་ལྟ་ཅིག་ཐོན་གི་མེད་པ་དེ་གནད་འགག་དེ་ག་པར་ཐུག་ཡོད་རེད། ད་གཅིག་ད་འདི་རེད་བ། ད་ལྟ་ངས་དེ་ཅིག་ཞུ་ཡས་དེ་རེད། ང་རང་ཚོ་སྔོན་མ་ཡིན་དུས་ཙམ་པ་ལམ་བརྟན་ད་ག་རེ་ཅིག་བྱེད་དགོས་ཡོད་མེད། ང་ཚོ་ག་རེ་དགོས་ཡོད་པ་དེ་བརྟན་པོ་ཅིག་བྱས། མི་ཤན་སོར་འབྱོར་བ་ཨོབ་ཇེག་ཊིབ་དེ་བརྟན་པོ་ཅིག་འགྲོ་ཤག་དེ་རེད་བ། ད་ཕྱིས་སུ་ང་རང་ཚོ་ག་རེ་དགོས་ཡོད་པ་དེ་གསལ་པོ་ཅིག་བཤད་ཐུབ་མི་འདུག་བ། མང་ཆེ་མཚམས་རེ་དེ་ཅིག་ཤོག་མཚམས་རེ་ཕ་གི་ཅིག་ལྷོད་ཡངས་འགྲོ་ཅིག་ཌི་སི་ཊྲེག་ཤན་སོར་ཕྱིན་ཅིག་དེ་སྲིད་ཇུས་ཅིག་འགྲོ་བ་རེད་བ། གང་ག་ཁོ་ཅིག་དཔེར་ན་དམག་སོར་ཅིག་ཡིན་པའི་སྐབས་དེ་ལ་གང་ག་འཐོར་བཅུག་ཅིག་དེའི་ཕ་ཡུལ་དེ། དེ་ཆེད་དུ་ང་རང་ཚོས་ག་རེ་དགོས་ཡོད་པ་དེ་ང་རང་ཚོས་ཀྱིས་ཡག་པོ་ཅིག་བཤད་མ་ཐུབ་དུས་ཙམ་པ་ཁག་པོ་ཆགས་མེད་འགྲོ་བསམ་འདུག་རེད་བ། དེ་ཆེད་དུ་ག་དུས་ཡིན་ནའི་བོད་རྩ་དོན་ག་རེ་ཡིན་མིན་དེ་ང་ཚོས་ཀྱིས་མ་བརྗེད་བྱས། དེ་ལ་བལྟས་བྱས་ནས་ང་ཚོས་ལས་ཀ་ག་རེ་སྒྲུབ་དགོས་འདུག་དེའི་སྐོར་ལས་ཀ་ག་འདྲས་བྱེད་དགོས་འདུག་དེ་གལ་ཆེན་པོ་ཆགས་མེད་འགྲོ་བསམ་འདུག་རེད་བ། འདི་འདྲའི་ཅིག་གི་ལྷོད་ཡངས་འགྲོ་ཡས་འདྲ་བོ་ཅིག་དེ་ཆགས་དགོས་བསམ་འདུག་གཉིས་པ་དེ་ང་རང་ཚོ་ཕར་ཚུར་མགོ་འཁོར་བྱས་དེ་ཆགས་ཡས་འབྱོར་བ། ད་དེ་ཚོ་དེ་ག་ཁོ་མགོ་བཅུག་ཡས་དང་དེ་ཚོ་དེ་འཆར་གཞི་སྟོན་མཁན་གྱི་ལག་ཆ་འདུག་ཅིག་འགྲོ་ཡས་ཀྱི་དེ་སློབ་སྦྱོང་ཡོད་པ་དེ་ང་ཚོ་གང་ག་ཤེས་འདུག་གོ་རེད་བ། འགྲོ་སྟངས་ཅིག་ཡོད་རེད་ཟེར། སྲིད་ཇུས་དེ་འདྲས་ཅིག་རེད། དམག་རྒྱབ་སྟངས་སོར་འབྱོར་བ། དེ་འདྲས་ཞིག་ཆགས་བྱས་ང་ཚོའི་ད་ནུས་པ་སོར་མ་སླེབས་དེ་འདྲས་ཞིག་ཆགས་བསྡད་ཀྱི་མེད་འགྲོ་བསམ་གྱི་ཡོད་རེད་བ། དེ་འདྲས་ཞིག་འདུག་ད་དེ་ནས་རྒྱལ་སྤྱིའི་གསར་འགྱུར་ལས་ཁུངས་ཁག་དང་དེ་ནས་ཉམས་ཞིབ་པ་སི་པེན་གྱི་དེ་འདྲ་ནས་ཅིག་རྒྱ་ནག་གཞུང་གིས་ནི་རྒྱལ་ཁབ་100་ལྷག་གི་ནང་ང་ནི་གསང་བའི་ནི་ཉེན་རྟོག་པ་ལས་ཁུངས་དེ་འདྲ་བཙུགས་ནས་ནི་ཅིག་ད་རྒྱ་མི་དང་དེ་ནི་ཞིན་ཅང་གི་ཡུ་གུར་བ་དེ་ཚོ་དེ་སྡིགས་ར་བསྐུལ་ཡ་སོ་ར་དེ་འདྲ་བྱེད་ཀྱི་འདུག་ཟེར་སྙན་ཐོ་བཏོན་སོང་། ཁེ་ན་ཌ་ནི་རྒྱ་ནག་གི་གསང་བའི་ཉེན་རྟོག་པ་དེ་འདྲ་ཅིག་བཙུགས་འདུག་ཟེར། ས་ཆ་གཉིས་བཙུགས་འདུག་ཟེར་དེ་འདྲ་གནས་ཚུལ་ཐོན་སོང་། ཅིག་ཁེ་ན་ཌ་དེ་རྒྱ་ནག་གི་གསང་བའི་ཉེན་རྟོག་པ་དེ་ཚོ་ཅིག་བོད་པ་ཚོ་སྡིགས་ར་བསྐུལ་ཡ་སོ་ར་དེ་འདྲ་གི་གནས་ཚུལ་འབྱུང་གི་ཡོད་ན་མིན་ན། སྤྱིར་བཏང་གི་རྒྱ་ནག་གི་གསང་བའི་ཉེན་རྟོག་ཁང་ཟེར་ཡ་དེ་ཁེ་ན་ཌ་ཤུགས་ཆེ་ཆུང་ག་ཚོད་ཙམ་ཡོང་གི་འདུག་ད་ཁོ་ཚོ་གསལ་ཤོས་དེ་ཉི་མ་ལྔ་གྲངས་ཅིག་ཟེར་གི་ཡོད་རེད། དེ་ལས་གཞུང་ཟེར་དེ་ལ་མང་ང་ཡོད་རེད་ཟེར་གི་ཡོད་རེད། ད་མིང་ཅིག་བཏགས་རེད་བ་ད་ལྟའི་སྐབས་དེ། ཡིན་ནའི་ཁོ་ཚོའི་ལས་ཀ་དེ་གི་ང་ཚོས་ཅིག་ཁོ་ཚོས་ག་རེ་ག་རེ་རེད་ཟེར་གོ་དེ་ད་གི་ལས་ཁུངས་ཆེ་ཆོ་ལོ་མིང་བྲིས་དེ་ཡིན་ཟེར་ནི་ཡོད་མ་རེད་བ། མིའི་ཕར་ཚུར་ལས་ཀ་བྱེད་སྟངས་དེ་དེ་འདྲ་ཞིག་འདུག་ཟེར་ཚོད་ཙམ་པ། ད་ཁོ་ཚོའི་ངོ་བོ་དེ་ལྟ་འདོད་ཙམ་པར་ད། དེ་འདྲའི་གི་ནི་སྤྱི་ཚོགས་ནང་ལོགས་ལ་ཡོང་བྱས་ཨ་ནི་མིའི་སྐོར་དྲི་བ་དྲིས་ཡས་དང་མིའི་ནང་ལོགས་སྤྱི་ཚོགས་ནང་ལས་ཀ་བྱེད་མཁན་ཚོས་དྲི་བ་དྲིས་དེ་བྱས་དེ་ང་ཚོ་གང་གའི་བོད་པ་གང་གའི་ངོ་ཤེས་བསྡད་ཀྱི་རེད་བ། དེ་བྱས་མང་པོ་ཅིག་བཤད་ཡོང་ང་ཉི་མ་གཞུང་ཚབ་ཀྱི་ལས་ཁུངས་དེ་འདྲའི་ཨ་ནི་ལས་བྱེད་དེ་འདྲའི་བོད་སྐད་བོད་རིགས་དེ་འདྲའི་བཏང་བྱས་ ཨ་ནི་ཕ་གིའི་སྤྱི་ཚོགས་དེ་མི་ཁ་ཤས་ལ་འགྲོ་སྐད་ཆ་དྲིས་ཅིག་བྱེད་འདུག་ཟེར་དེ་ང་ཚོས་བཤད་དེ་གོ་ཡ་ཡོད་པ། སུད་སི་ལ་ཡོད་རེད། ཁེ་ན་ཌ་དབྱིན་ཡུལ་ལ་ཡོད་རེད། རྒྱ་གར་ལ་ཡོད་རེད། བལ་ཡུལ་ཡོད་རེད། ཨ་རི་ལ་ཡོད་ཀྱི་རེད། དེ་འདྲ་བྱས་འགྲོ་བསྡད་ཡོད་རེད། ད་དེ་ཚོ་ལ་མིང་ཅིག་བཏགས་དུས་ཙམ་པ་ད་ལྟ་ད་འདུག་ས་དུས་ཙམ་པ་ང་ཚོས་གསང་བའི་ལས་ཁུངས་ཅིག་འདུག་ཆེན་པོ་བཟོ་དུས་ཙམ་པ་ད་ཅིག་གསར་པ་ཅིག་མེད་འགྲོ་བསམ་གྱི། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་ད་གསར་པ་ཞེ་པོ་བཙུགས་བྱ་ཟེར་དེ་མ་རེད་བ། ཁོ་མི་དེ་འདྲས་ཀྱི་དེ་འདྲས་ལས་ཀ་བྱེད་ཀྱི་འདུག་ཟེར་ཅིག་བཤད། ཨ་ནི་བྱེད་ས་དེ་ཡང་ན་ནི་ཁོ་རང་ཚོའི་ནང་ལོགས་ལ་རྒྱ་རིགས་ཚོགས་པ་དེ་འདྲས་ཀྱི་ནམ་རྒྱུན་མི་མང་རོགས་པ་བྱེད་ཡས་ཚོགས་པ་དང་དེ་འདྲའི་ནང་ལོགས་ལ་བསྡད་བྱས་ཕ་གིར་མི་འགྲོ་བའི་སྐབས་དེ་ལ་དེ་འདྲའི་བཤད་ས་འདུག་ཟེར་དེ་དེ་ལབ་དགོས་རེད་བ། དེ་འདྲ་བྱེད་དུས་ཙམ་པ་ད་ད་ལྟ་ཁ་སང་བདུན་ཕྲག་གཅིག་སྔོན་དེ་བ་ལ་ཡིན་ནའི་རེད། ཁེ་ན་ཌ་གཞུང་གིས་ཟེར་བ་རེད། སྔོན་མ་ཁོ་ཚོས་ད་མི་དེ་འདྲའི་ལས་ཁུངས་ལྔ་འདུག་ཟེར་དེ་ལས་མང་ང་ཡོད་ས་རེད་ཟེར་གྱི་དང་ད་དུང་ལས་ཀ་དེ་ཚོ་མུ་མཐུད་བྱེད་བསྡད་ཤག་ཟེར་དེ་བཤད་བསྡད་ཀྱི་འདུག་ཨང་། སྟབས་དེ་ནས་རྒྱ་ནག་གིས་ད་ཨ་རི་དང་འཛམ་གླིང་གི་མང་གཙོའི་རྒྱལ་ཁབ་ཁག་གི་འོས་འདེམས་ཨ་ནི་རྦད་དེ་ཤུགས་རྐྱེན་བརྒྱབ། ཨ་ནི་ཐེ་ཇུས་བྱས་ནས་ཨ་ནི་རྦད་དེ་ད་ཅིག་གྲུབ་འབྲས་དེ་འགྱུར་བ་བཏང་ཡག་གི་འབད་བརྩོན་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ལྷག་པར་དུ་ཨ་ནི་བདུན་ཕྲག་འདིའི་ནང་ཁེ་ན་ཌའི་གཞུང་གིས་བསྐོ་གཞག་བྱས་པའི་དམིགས་བསལ་ཞིབ་འཇུག་པ་ཌེ་ཝིཌ་ཇོན་སི་ཊོན་གྱིས་སྙན་ཐོ་བཏོན་པའི་དེའི་ནང་ན་2019་དང་2022་ལ་ཁེ་ན་ཌའི་གྲོས་ཚོགས་འཐུས་མིའི་འོས་བསྡུ་དེ་རྒྱ་ནག་གི་ཤུགས་རྐྱེན་ཐེབས་ཐུབ་ཀྱི་འདུག་ཟེར། ཤུགས་རྐྱེན་ཐེབས་པའི་གནས་ཚུལ་དེ་ཡོད་རེད། ད་དེ་ཚོ་ཅིག་ཤུགས་རྐྱེན་དོན་ངོ་མའི་ཐོག་ག་ཚོད་ཐེབས་ཡོད་རེད། ད་དེ་ངས་ཞུ་ཡས་དེ་ཡིན་པ། ད་ཅི་ངས་གི་ཡིན་པ་ཡིན་ན་དེ་ང་སྔོན་མ་དོ་སྣང་བྱས་པ་བཤད་དེ་གོ་ཁེ་ན་ཌ་ནང་ལོགས་ལ་ཡིན་ནས་ཚགས་པར་དེ་ངས་གང་ག་ལབ་དེ་གོ་རྒྱ་མིས་དེ་འདྲ་བྱེད་ཀྱི་འདུག་ཟེར་བྱེད་ཀྱི་ཡོད་ཟེར་ཡ་བྱེད་མཁན་ཡོད་མ་རེད། ད་ཕྱིས་སུ་ལོ་གསུམ་རིང་ག་ཁེ་ན་ཌ་དང་རྒྱ་མིའི་འབྲེལ་བ་དེ་ཏོག་ཙམ་སྡུག་རུ་ཆགས་དུས། ད་དེ་ཚོ་གཞི་ནས་དོ་སྣང་གསར་པ་སླེབས་རྗེས་ད་གཞི་ནས་ཁོ་ཚོ་ཨོ་དེ་འདུག་གཉིས་འདུག་ཟེར་དེ་གོ་རེད་བ། ག་རེ་ཟེར་དགོས་ཟེར་ན་ང་ཚོ་ཕ་གིའི་ད་ལྟ་དབུས་ད་ལྟ་པར་ལི་མེན་ནང་ལ་མེམ་བར་པར་ལི་མེན་གྲོས་ཚོགས་ནང་ལ་འཐུས་མི་ཚོ་ཁོ་ཚོའི་གི་དང་པོ་ཡ་ཁག་གཉིས་ཡོད་རེད་བ། གཅིག་བསྐོ་བཞག་བྱེད་པའི་སྐབས་དེ་ཁོ་ཚོ་དང་པོ་བྱེད་པའི་སྐབས་དེ་ལ་རྒྱ་མིའི་གཞུང་གི་ལས་བྱེད་དང་རྒྱ་མིའི་གཞུང་གི་འབྲེལ་བ་ཡོད་མཁན་ཚོས་ཀྱི་དཔལ་འབྱོར་དང་དེ་འདྲའི་རོགས་པ་བྱེད་ཆེད་ཡང་མི་བསྐོ་ཡས་ཀྱི་དེ་ལ་དེ་འདྲའི་འདུག་ཟེར་ད་མཐོང་གི་ཡོད་རེད་བ། གཅིག་བྱས། གཉིས་པ་དེ་ལ་རྒྱ་མིའི་གཞུང་ལ་དགག་བྱ་བྱེད་མཁན་དེ་འདྲའི་གི་ཁོ་ཚོའི་ནང་མིའི་སྐོར་ལ་རྩད་གཅོད་བྱེད་ཤག་ད་རྒྱ་ནག་ལ་ཡང་རྒྱ་རིགས་ཡིན་པ་བྱས་རྒྱ་ནག་ལ་ནང་མི་ཡོད་པ་དེ་དེ་འདྲའི་སྒང་རྩད་གཅོད་ཀྱི་ཚུལ་ཟེར་གཅིག་བྱས། ད་འདི་ཚོ་གཞི་ནས་དེང་སང་ད་ཁོ་ཚོའི་གི་འགྲོ་སོང་དང་དེ་ཅི་ངས་ཞུ་ཡས་དེ་རེད། དཔལ་འབྱོར་ཡོད། ཨ་ནི་དེ་འགྲོ་སོང་བཏང་དུས་ཙམ་པ་ད་འདི་ཚོ་ཐོན་ཡོང་གི་ཡོད་རེད་བ། ང་ཚོས་ད་དོགས་པ་ཟེར་བ་རེད། ང་ཚོས་མཐོང་བསྡད་ཀྱི་ཡོད་རེད། དེ་ལབ་བསྡད་དུས་ཙམ་མིན་ན་ང་ཚོ་དངོས་ཡོད་འདི་རེད་གཉིས་རེད་ཟེར་ཁག་པོ་ཆགས་བསྡད་ཀྱི་ཡོད་རེད་བ། དེ་རེད་རེད་གཅིག་བྱས། གཉིས་པ་དེ་དེ་འདུག་ཨང་ཟེར་ན་དམིགས་བསལ་མཐོང་ཡས་ད་དཔེར་ན་Trudeau Foundation་ཟེར་དུས་ཙམ་པ། ཚོགས་པ་ད་ལྟ་ཉི་མ་ད་ལྟའི་ང་ཚོའི་གི་སྲིད་བློན་ཁོ་རང་གི་པཱ་ལགས་ཀྱི་མིང་ཐོག་ནས་ ཐེབས་རྩ་ཁང་། ཐེབས་རྩ་ཁང་ཡོང་དེ་ལ་ཨ་ནི་ཞལ་འདེབས་དཔེར་ན་ཌོ་ལར་200,000་ཅིག་སྤྲད་འདྲ་བོ་བྱས། ད་དེ་གནད་འགག་ག་རེ་ཆགས་འདུག་ཟེར་ན། 200,000་སྤྲད་མཁན་འབྱོར་བ་དེ་རྒྱ་རིགས་ཡིན་པ་བྱས་ཁེ་ན་ཌ་ཚོང་པ་དེ་འདྲ་དཔལ་འབྱོར་ཡོད་མཁན་དེ་གིས་སྤྲད་པའི་སྐད་ཆ་རེད། ད་ཁོ་ཚོའི་གཞུག་གུ་གསང་བ་ལས་ཁུངས་ཀྱི་ཕ་ནས་ཕར་ཚུར་ཡི་གེ་ཕར་ཚུར་ཁོ་ཚོས་ཨིན་ཊར་སེབ་བྱེད་དུས་སྐད་བཤད་བྱེད་དུས་ཙམ་པ། རྒྱ་མིའི་གཞུང་ཚབ་ཀྱིས་ཁོ་ཚོ་ལ་ཕར་ལབ་བྱས་དངུལ་དེ་སྤྲད་རོགས་བྱས། ཨ་ནི་སྐྱིན་པ་དེ་རྒྱ་མིའི་གཞུང་གིས་ཚུར་སྤྲད་ཀྱི་ཡིན་ཟེར་ནས་ལབ་པའི་དེ་དངོས་ཡོད་གནས་ཚུལ་བྱུང་རེད་བ། ད་དེ་འདྲས་དེ་འདྲས་ག་ཚོད་ག་ཚོད་ཡོད་རེད་བ། ད་དེ་ནས་དོན་དག་གཞན་པ་ཅིག་ཁེ་ན་ཌ་མི་འབོར་ས་ཡ་37་འདུག་ག་ལའོ། དེ་ནས་རྒྱ་མི་རིགས་པས་དེ་ས་ཡ་1,700,000་འདུག་ག་ཡིན་ན་ཨ་རིའི་རྒྱ་ནག་གི་ད་ཕྱི་འབྲེལ་མི་སྣ་290་ཐམ་པ་མང་ཤོས་ཡིན་པ་དེའི་ཁྲོད་ནས་ཁེ་ན་ཌ་ནས་176་འདུག་ག་དེ་ཚོ་ཡང་རྒྱ་ལ་དེ་ཚོ་རྒྱ་རིགས་ཡིན་པ་ཙམ་གྱིས་ང་ཚོ་གལ་རྙོག་དྲ་གལ་ཡོད་མ་རེད་བ། དཀའ་ངལ་ཡོད་མ་རེད། དེ་ཞེད་སྣང་ཡོད་མ་རེད། སེམས་ཁྲལ་ཡོད་མ་རེད་བ། ཁ་སང་རྒྱ་རིགས་མང་པོ་ཅིག་ས་ལོ་བརྒྱ་ཕྲག་མང་པོ་སླེབས་ཡོད་རེད། རྒྱ་སྔོན་ནས་ཡང་སླེབས་ཡོད་རེད། མང་པོ་ཅིག་རྒྱ་རིགས་མང་པོ་ཡོད་རེད། ང་རང་ཚོ་མང་ཆེ་དགའ་པོ་ངན་པོ་ཆགས་བསྡད་ཡོད་རེད། མ་རེད། ད་ངས་ཟེར་དེ་འདིར་ད་རྒྱ་ནག་གི་ཕྱི་འབྲེལ་མི་སྣ་ལབ་ཀྱི་ཡོང་དེ། དེ་ཚོ་176་ཡོད་པ་དེ་ནང་དེ་མང་ཆེ་ནི་གསང་ཉུལ་བྱེད་མཁན་འདྲ་དེ་འདྲ་རེད། ཁེ་ན་ཌ་གི་བེད་དེ་ཆབ་སྲིད་ཐེ་གཏོགས་བྱེད་མཁན་དེ་འདྲ་རེད་ཟེར། དེ་འདྲ་ཟེར་དེ་ཌེ་ཝིད་དེ་སྙན་ཐོ་ར་དེ་འདྲ། ད་ལྟ་ཌེ་ཝིད་ཇོན་སོན་གྱི་རི་པོར་ཊི་ཡོད་རེད་བ། བྱས་ཙང་ཁོ་རང་དེ་སྔོན་མ་ཕོར་མར་ང་ཚོའི་གྷ་ཝར་ནར་ཇེ་ནེ་རལ་རེད། དེ་ནས་ཁོ་རང་དེ་ད་ལྟ་བྱས་དེ་ཡང་ཆབ་སྲིད་དོན་དག་ཡོད་རེད། རྒྱུ་ད་ལྟ་རི་པོར་ཊི་ཡོད་རེད། རི་པོར་ཊི་དེ་ན་གཞན་དག་གལ་སྲིད་ཡོད་མ་རེད། གནད་འགག་རྒྱ་མིས་དངོས་གནས་རང་ག་འདྲ་བྱེད་ཀྱི་འདུག་དེ་ཞིབ་འཇུག་གལ་ཞེ་དྲག་བྱེད་མི་འདུག་ཨ། ག་རེ་བྱས་ཡོད་ཟེར་ན། གསང་བ་ལས་ཁུངས་ཀྱིས་ཚུར་གཞུང་འབྲེལ་ཚོ་ལས་ཁུངས་ལན་སྤྲད་ནས། ཨ་ནི་གཞུང་གིས་གལ་བྱེད་མདོག་མི་འདུག་ཟེར་སྐད་བཤད་ཀྱི་ཡོད་རེད་བ། དེ་བཞིན་དུ་སྤོ་ལགས་ལབ་པའི་དེ་དང་སྐྱོན་དེ་ནི་མང་ཆེ་དེ་རེད། ཨ་ནི་ཁོ་རང་ཚོ་ནང་ལོགས་ཕར་ཚུར་སྐད་ཆ་བཤད་ད་དེ་ཚོ་ལ་སྐྱོན་འདུག་དང་ནོར་འཁྲུལ་འདུག་ཟེར་མ་གཏོགས་གནད་འགག་དངོས་གནས་དེ་ལ་སྐད་ཆ་གལ་ད་ལྟ་ཞིབ་འཇུག་དང་རྩད་གཅོད་གལ་བྱེད་མང་ཆེ་གསང་བ་སྐད་ཆ་རེད། དེ་བྱེད་དུས་མི་མང་མདུན་ལ་བཤད་ནས་མིའི་མདུན་ལ་དེ་དེ་འདྲས་བྱས་ནས་ཨིན་ཀུ་ཝ་རི་བྱས་ན་ཕན་ཐོགས་མ་རེད་ཟེར་འདྲ་བོ་ཅིག་མ་གཏོགས། དེ་བྱེད་དུས་མང་ང་ཅིག་ད་ལྟའི་སྐབས་དེ་ལ་ད་ཅིག་གཞུང་གི་ད་ཕར་ཚུར་བྱས་ཆབ་སྲིད་ཀྱི་ཅིག་གནས་སྟངས་བྱས་བྱས་རི་པོར་ཊི་ཅིག་བཏོན་བྱས་དེ་ཆགས་བསྡད་ཡོད་རེད་བསམ་གྱི་འདུག་རེད་བ། དེ་བྱེད་དུས་ཙམ་པ། ད་ཡིན་ན་ནམ་དེ་ཁ་ན་ཌ་ཁོ་རང་གི་སྙན་ཐོ་དེ་ནང་ཁ་ན་ཌ་གི་གསང་བའི་ལས་ཁུངས་ཀྱིས་ནི་རྒྱ་ནག་གི་ཐེ་ཇུས་བྱེད་ཀྱི་འདུག་རྦད་དེ། དེ་ད་གནས་ཚུལ་གསར་བ་མ་ཡིག་ཆ་བཏང་བ་དེ་ཚོ་དེ་གཞུང་གི་ལས་ཁུངས་ཁག་གིས་ནི་བདག་པོ་ཡག་པོ་རྒྱག་ཐུབ་མི་འདུག་ལག་ལེན་བསྟར་ཐུབ་མི་འདུག་འཐུས་ཤོར་བྱུང་འདུག་རེད། དེ་ཟེར་དུས་ཨ་ནི་ད་ཅིག་ད་ལྟ་གཞུང་འཛིན་ཚོགས་པའི་འཐུས་མི་11་ག་རྒྱ་ནག་གཞུང་གིས་དངུལ་སྒོར་སྤྲད་འདུག་ཟེར། དེ་ཚོ་ད་འོས་འདེམས་ཀྱི་གྲུབ་འབྲས་འགྱུར་བ་བཏང་ཡོད་རེད་ཡོད་མ་རེད། དེ་ཚོ་ད་ལྟ་དེ་ཚོའི་གནས་ཚུལ་གཞི་ནས་ཡར་སྐད་ཆ་སླེབས་ཡོང་གི་ཡོད་རེད་བ། ཡིན་ཡ། དེའི་གྲས་དེ་འདྲའི་ང་ཚོས་སྔོན་མ་ནས་ལོ་20་རྩ་གྲངས་ནས་དེ་འདྲའི་གནས་ཚུལ་དེ་རྟག་པར་ཡོད་པ་རེད། ད་དུང་ཁ་ཅིག་ད་དུང་ཨོན་ཊེ་རི་ཡོ་མའི་ཁལ་ཆན་ཟེར་རེད། འོ་དེ་ཚོ་འདྲ་མི་ངོ་ཤེས་པ་རེད། རྒྱ་མིའི་གཞུང་གི་ལས་ཀ་བྱེད་ཀྱི་ཡོད་པ་གསལ་པོ་གསལ་པོ་ཤེས་བསྡད་ཀྱི་ཡོད་རེད། སྔོན་མ་ནས་ང་ཚོས་རེད་བ། དེ་ག་ནང་བཞིན་དེ་འདྲའི་སེམས་མང་པོ་བྱེད་བསྡད་ཀྱི་ཡོད་རེད། རྒྱ་མི་གིས་ད་ལྟ་བེད་སྤྱོད་བཏང་སྟངས་དང་དེ་ཡིན་ནའི་གསང་བ་ལས་ཁུངས་ལོ་20་རྩ་གྲངས་ནས་དོ་སྣང་བྱས་ནས་ང་ཚོ་སྐད་བཤད་བསྡད་ཀྱི་ཡོད་རེད། དེ་ག་འདྲ་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ཟེར་ནས་རྒྱུ་འབྲས་རྒྱུན་མཐོང་བསྡད་ཀྱི་ཡོད་པ་རེད་ང་ཚོས་གི། ག་ད་དེ་ཡིན་པ་ཡིན་ན་གནས་ཚུལ་སྒྲུག་སྒྲུག་བྱས་ཁྱོད་ཚོས་ག་རེ་བྱེད་ཀྱི་ཡོད་ཟེར་རེད། སྐད་ཆ་འདྲ་བོ་རེད་རེད་བ། བྱེད་སྟངས་དེ། དེ་འདྲ་བྱེད་དུས་ད་ད་ལྟའི་སྐབས་དེ་རྒྱ་ནག་དང་ཁེ་ན་ཌ་འབྲེལ་བ་སྐྱོ་ཆགས། གཞུང་ད་དུང་དམིགས་བསལ་ལི་བྷ་རལ་ཁོང་ཚོ་ཡ་གི་དེ་དཀྱིལ་དུ་ཚུད་བསྡད་དུས་ཙམ་པ་ད་སྐད་ཆ་དེ་ཚོ་བིས་བིས་ཡ་ཐོན་ཡོང་བྱས་ཅིག་སླེབས་ཡོང་གི་འདུག་མ་གཏོགས་གཞན་དག་ད་འདི་ཕྱིན་འབྲས་བུ་དེ་ཞུ་གོ་ཅིག་མི་མང་གི་ད་ལྟ་རྒྱ་མིའི་ཡིད་ཆེས་དེ་ད་ཉུང་རུ་ཆགས་མི་ཡོང་སྲིད་དེ་རེད། ང་ད་ལྟ་ཧང་སང་ཡ་དེ་བྱུང་། ད་ལྟ་ཁ་སང་ད་ཅི་ཤོད་ཊུ་ཌོ་ཕའུན་ཌེ་ཤན་ཁོ་ཚོའི་གི་ད་ལྟ་འདི་ཡོད་རེད་བ། ཁོ་ཚོའི་ད་ལྟ་པྲེ་སི་ཌེན་ཊི་དེ་ཁོ་རང་གིས་བཤད་པའི་སྐབས་དེ་ལ་ནི་དངུལ་དེ་ག་རེ་བྱས་ནས་ལེན་པའི་ཟེར་དུས་ཙམ་པ་འདི་ལ་བ་རེད། ང་ཚོས་དངུལ་ལེན་པ་ཡིན་ན་རྒྱ་མི་ལ་ཞུ་གོ་ང་ཚོས་ཡང་ཅིག་གི་སློབ་སྦྱོང་ཡག་ག་ཅིག་རྒྱབ་ཐུབ་མི་ཡོང་ཟེར་རེད་བ། གནད་འགག་འདི་འདྲ་བཤད་དགོས་རེད། ཁོང་གི་སྔོན་མ་ཉམས་མྱོང་ལྟ་བ་བྱུང་ན་སྔོན་མ་གཞུང་ཞབས་མཐོ་ཤོས་འདྲ་བོ་འདིར་ཆགས་བསྡད་ཡོད་རེད། གཞུང་རང་གི་གཞུང་ཞབས་མཐོ་བོ་ཆགས་བསྡད་ཡོད་རེད། ད་ལྟ་བ་འདི་འདྲའི་ཁྱེད་ཀྱིས་བསྡད་བསྡད་ཡོད་རེད་བ། བཤད་ད་ལ། ད་ང་ཚོས་དངོས་གནས་རྩད་གཅོད་བྱེད་དུས་ཙམ་པ་མང་ཆེ་ག་ཅིག་རེད། གཞུང་ནས་རྒན་ཡོལ་ཕྱིན་ཚར་དུས་ཙམ་པ་རྒྱ་ནག་ལ་ཚོང་རྒྱག་ག་འགྲོ་གི་རེད། དཔལ་འབྱོར་ཡག་ཐག་ཆོད་བཟོས་བྱས་བསྡད་ཡོད་རེད། དེ་ཚོ་ང་ཚོས་རྩད་གཅོད་བྱེད་ཐུབ་མི་འདུག་དེ་ཚོ་ང་ཚོས་སྟོན་བསྡད་ཡོད་རེད་བ། དེ་ནས། ད་དེ་ནས་ད་ཉེ་ཆར་ཁ་ན་ཌའི་གསར་འགོད་པ་ཅིག་གིས་ཁྱེད་རང་གི་བཀའ་མོལ་གནང་བའི་སྐབས་དེ་ད་ང་ཚོ་ཅིག་འགྲོ་བ་མིའི་ཐོབ་ཐང་ར་བོད་དོན་ར་དེ་འདྲ་གླེང་སློང་བྱས་པ་གཅིག་དེ་གཞུང་རེད། གཅིག་དེ་སློབ་གྲྭ་ཆེན་མོ་ཁག་གི་ནས་སློབ་དཔོན་དེ་ཚོ་པྲོ་ཕེ་སར་དེ་ཚོ་རེད་ཟེར་ཁྱེད་རང་བཀའ་མོལ་དེ་གནང་འདུག་བ། ད་དེང་སང་པྲོ་ཕེ་སར་ཁ་ན་ཌ་གི་རྦད་དེ་ཁ་གྲག་ཐུབ་ཀྱི་མི་འདུག་ཟེར། ཁྱེད་རང་དེ་ཚོ་དེ་ག་རེ་བྱས་རེད། ག་རེ་གསུང་གི་ཡོད་ད་ལྟ། ད་སློབ་དཔོན་དེ་ཚོ་གིས་ཅིག་འགྲོ་བ་མིའི་ཐོབ་ཐང་ར་ཅིག་ད་སྐད་ཆ་དྲང་པོ་དེ་བཤད་ཐུབ་ཀྱི་མི་འདུག་ཟེར་ཁྱེད་རང་དེ་འདྲ་ལན་བརྒྱབ་འདུག་བ། དེ་སློབ་དཔོན་དེ་ཚོ་ག་རེ་བྱས་བཤད་ཐུབ་ཀྱི་ཡོད། ད་དེ་ཡང་ཁ་འདི་རེད་འདུག་བ། མང་ཆེ་ཁོ་ཚོ་བྱེད་སྟངས་ར་ལས་ར་ཡང་གང་ག་མ་ཐུབ་དེ་འདྲ་གལ་སྲིད་མ་རེད་བ། མང་པོ་ཅིག་ལ་ག་ཆེ་བར་ཟེར་ན་ད་ལྟ་ཁྱོད་རང་དེ་གི་ལ་གོ་ཚོད་ཡོད་ནར་ད་ངས། ཁ་ཅིག་རྒྱ་མི་མཉམ་དུ་འབྲེལ་བ་ཡོད་པ་ཡིན་ན། རྒྱ་མི་མཉམ་དུ་ཚོང་ཁོ་རང་རི་སར་ཆི་ནས་ཚོང་འབྲེལ་དང་དེ་ལས་དེ་དུས་ཙམ་པ་སོ་སོ་སོའི་ཚོད་རེ་སེམས་ཅན་མ་བཤད་ད་དེ་ཆགས་ཀྱི་འདུག་ཨང་། ཅིག་སེལཕ་སེན་སར་ཤིབ་བཟོ་ཅིག་དེ་འདྲའི་གི་དཀའ་ངལ་ཞིག་མཐོང་བསྡད་ཀྱི་ཡོད་རེད། ད་ག་རེ་རེད་ཟེར་ན། དེ་འདྲའི་ཡོང་དུས་ཙམ་པ་རྒྱ་མི་གི་ཐུབ་ཚོད་ཤེས་དགོས་རེད། བུ་ལི་རང་རེད་བ། ཐུབ་ཚོད་ཤེས་དུས་ཙམ་པ་ཨ་ནི་གཞན་དག་དེ་གི་ད་སྔོན་མ་ཤེས་མཁན་དེ་ལ་དེ་འདྲའི་བྱུང་སོང་། ད་ངས་གས་དེ་ཚོད་ཟིན་ན་ཟེར་འགྲོ་སྐད་ཆ་ཞིག་སླེབས་བྱས་དེ་འདྲས་ཕྱིན་ལྷག་བསྡད་ཡོད་ཟེར་གི་འདུག་ར། སྤྱིར་བཏང་ད་དེ་འདྲས་ཡིན་དུས་ཙམ་པ་སྤྱི་ཚོགས་ནང་ལོགས་སྐད་ཆ་དུ་མ་ཐོན་བྱས་ག་འདྲས་ཡིན་པ་བྱས་རྒྱ་མི་དེ་དངོས་གནས་རང་ཅིག་དངོས་སུ་ཁོའི་ངོ་དེ་སྟོན་ཐུབ་ན་ཨ་ཅིག་ལས་སླ་ཆ་མི་ཡོང་ཟེར་ད་དེ་རེ་བ་ད་རེ་བ་ང་ཚོ་དེ་དེ་འདྲས་བྱུང་ན་བསམ་བྱས། ད་སྤྱིར་བཏང་གི་ཆ་ནས་ཅིག་རྒྱ་ནག་དང་ཁ་ན་ཌ་ཧ་ལས་པའི་འབྲེལ་བ་ཡག་པོ་རེད། ལྷག་པར་དུ་ད་རྒྱ་ནག་གི་དམར་ཤོག་གི་དེ་དམག་འཁྲུག་ནང་འཁྲུག་རྒྱབ་པའི་སྐབས་ཁ་ན་ཌ་ནས་སྨན་པ་ཅིག་ད་བེ་ཆུ་ཝུན་ཟེར་ཅིག་བཏང་བ་རེད། དེ་ཆུ་ད་རྒྱ་ནག་གི་སློབ་དེབ་ནང་ཅིག་ད་ཡོད་རེད། དེ་འདྲ་ཁ་ན་ཌ་དང་འབྲེལ་བ་ཧ་ཅང་ཡག་པོ་རེད། ད་གལ་སྲིད་དེ་རིང་ད་ཕྱི་འབྲེལ་མི་སྣ་ཕར་ཚུར་སྤེལ་རེས་བྱས་ནས་རྦད་དེ་འབྲེལ་བ་སྡུག་རུ་ཞེ་པོ་ཅིག་འགྲོ་གི་འདུག་བ། ལྷག་པར་དུ་ད་ལྟའི་སྲིད་གཞུང་དང་འབྲེལ་བ་སྡུག་རུ་འགྲོ་གི་འདུག་ད་ལྟའི་སྲིད་གཞུང་ཞི་ཅིན་ཕིང་གིས་བཀའ་བཀྱོན་བཏང་བ་སོགས་ར་ཅིག་བྱས་དེ་འདྲ་ཡོང་གི་འདུག་ད་ཁྱེད་རང་དེ་ན་ཅིག་ཁ་ན་ཌ་ར་རྒྱ་ནག་གི་འབྲེལ་བ་དེ་ག་འདྲ་ར་ཅིག་འགྲོ་ས་རེད། དེ་ད་ལྟའི་དེ་གཅིག་བྱེད་དུས་ཙམ་པ་ད་ལྟ་ང་རང་ཚོ་ཁ་ན་ཌ་གཞུང་ཁོ་རང་ཚོ་གིས་དེ་ཡོང་གི་རེད་བསམ་མེད་རུ་བསམ་གི་འདུག་རེད་བ། ག་རེ་ཟེར་ན་དང་པོ་དེ་དཔེར་ན་ཁྲུ་ཌོ་གི་དང་པོ་ད་ལྟའི་དེ་ལ་འོས་འདེམས་ཐོབ་པའི་སྐབས་དེ་རྒྱ་མིའི་གཞུང་ཞེ་དྲག་ཞེ་དགའ་པོ་བྱུང་རེད། དེ་སྐབས་དེ་ལ་ད་ང་ཚོ་འབྲེལ་བ་དེ་ཞེ་པོ་ཅིག་ཡག་པོ་ཆགས་ཀྱི་རེད་ཟེར་གྱི་ཡོད་རེད་བ། ཉི་མ་ཤར་ནང་བཞིན་བྱས་ནས་གསར་པ་ཞེ་པོ་ཅིག་འབྲེལ་བ་གསར་པ་ཅིག་སླེབས་ཡོང་ཟེར་གྱི་ག་ཚོད་ཁོ་ཚོའི་རེ་བ་ད་ག་རེ་བསྡད་བསྡད་ཡོད་རེད། ག་ཚོད་ལི་བྷ་རལ་གྱི་ནང་ད་ལྟའི་གི་ཁོ་ཚོའི་གི་པར་ཊི་དེའི་ནང་ལོགས་ལ་མང་པོ་ཅིག་ཁོ་རང་ཚོའི་གི་ད་སྔོན་མ་གི་དཔོན་རིགས་མང་པོ་དང་ལས་བྱེད་མང་པོ་ཅིག་རྒྱ་མི་མཉམ་དུ་འབྲེལ་བ་ཤུགས་ཆེན་པོ་རེད། ཞེ་དྲག་ཆེན་པོ་རེད། དེ་ནས་མི་ནི་སི་ཊར་དེ་འདྲས་མང་པོ་ཡོད་རེད། ཁོང་ཚོའི་སྔོན་མ་གི་ཤུགས་ཆེན་པོ་དེ་འདྲས་ཞེ་དྲག་དེ་ཚོ་འབྲེལ་བ་ཆེན་པོ་ཤུགས་ཆེ་རེད། ད་འདིའི་བར་དུ་དེ་ལ་གནས་སྐབས་མང་པོ་ཅིག་ཡོང་། དང་པོ་དེ་ལ་ད་ལྟ་ཀོ་བིད་དེ་བྱས། དེ་ནས་ཕར་ཚུར་ག་ལེ་ག་ལེ་སླེབས་ཡོང་དུས་ཙམ་པ་ག་ལེ་ག་ལེ་ད་ཁོ་འབྲེལ་བ་སྡུག་རུ་ཆགས་དུས་ཙམ་པ་གཞི་ནས་སླེབས་ཡོང་གི་རེད་བ། དེ་ཚོ་ད་ལྟའི་སྐབས་ལ་ཡིན་དུས་ཙམ་པ་འབྲེལ་བ་སྡུག་ཤོས་རེ་ཆགས་བསྡད་ཡོད་རེད། དེ་བྱེད་དུས་ང་ཚོས་ད་འདིའི་བར་དུ་དེ་གོ་སྐབས་ལེན་བྱས་ཅིག་བྱུང་ན་མ་གཏོགས་ཡར་འགྲོ་ཡས་ད་ལྟ་སྐབས་ད་ལྟ་འདི་མཐོང་ཡས་གལ་ཏེ་མི་འདུག་ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ཁེ་ན་ཌའི་བོད་དོན་ལས་འགུལ་བ་དང་བཟོ་བཀོད་པ་ཉི་མ་རྡོ་རྗེ་ལགས་རེད། ཉི་མ་རྡོ་རྗེ་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ། ལས་རིམ་རྗེས་མ་མཇལ་ཡོང་།